ཡ་འབུ་གང་ག་རྒན་ལགས་ང་ཚོ་ནག་ཆུ་འབྲི་རུ་རྫོང་གི་འབུ་ཤ་སྟག་རེད་ད་ལ། ངོ་མ་འབུ་དཔེ་མ་སྲིད་པ་མང་པོ་ཡག་མོ་འགའ་རེ་བལྟས་དང་འདུག་སོ་སེ་རི་རི་ཟེར་སེ་ཧ་ཅེ་དེ། རྒན་ལགས་འབུ་མཆོད་མྱོང་ཡོད་པས་ལ། གོང་ཆེ་ཆེ། ད་ཕེབས་སམ། དེ་ནས་གཅིག་མཆོད་གནང་དང་། འདི་ས་ཆུ་ལས། ནོར་བར་ག་དེ་ནས་ཞུ་རུ། དེ་ནོར་བས། དེ་རེད། ཡ་ཡ་ད་དེ་རིང་གོ་སྐབས་དང་ཚོད་ཆེ་ཆེན་པོ་ཅིག་ཟ་དགོས་ཡ། དེ་ད། འབུ་དེ་སྤུས་ཀ་ཡག་པོ་བྱེད་མཁན་ལ་གསོལ་བ་འདུག་ག་ལ། ད་འབུ་དེ་ཡིན་ན་ང་ཚོ་དེ་ནག་ཆུ་འབྲི་རུ་རྫོང་རྩ་ལ་ཤང་ཟ་མུ་གྲོང་ཚོའི་འབྲོག་པས་བཀོག་པའི་འབུ་རེད་ལ། ད་འབུ་བཀོག་བྱས་ད་ན་ད་ཚུར་འཁྱེར་ཡོང་ཚར་ས་རེད་ལ། ཅི་ཟ་ར། ད་རྗེས་མ་གོང་གི་ང་ཚོ་འབུ་དེ་ཕྱིར་ཚོང་བྱེད་ཀྱི་ཡོད་རེད། ག་འདྲ་འདུག་གས་ལ། བྲོ་བ་ག་འདྲ་འདུག་གས་ལ། བྲོ་བ་ག་འདྲ་འདུག་གས་ལ། རང་བྱུང་ལྷད་མེད་ཀྱི་བྲོ་བ། བདེ་ཐང་གི་བྲོ་བ་རེད་འདུག་ག་ད་དེ་རིང་གོ་སྐབས་དང་ཚོད་ཅིག་ནི་འབུ་གང་གི་ས་ཆ་ཡིན་གི་ད། ཡ་ཡ་ཡ། ཡ་འབུ་ཟ་ས་ཤོག་ད་ལོ་ཡིན་ན་དེ་འབུ་ཆེ་ཆུང་དང་ནས་དེ་གི་ཚོན་ཞིག་དང་དེ་ཚོ་ཡག་པོ་ཞིག་ན་འདུག་ད་རང་རེད་ཀྱང་ང་ཚོ་དེ་འབྲི་རུ་རྫོང་གི་འབུ་དེ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་ཡོད་རེད། ལགས་སེ། ད་ང་ཚོས་ཀྲུང་གོའི་གི་འབུ་ལ་བལྟ་དགོས་ཡོད་ན་བོད་ལྗོངས་འབུ་ལ་བལྟ་དགོས་རེད་ཟེར་བ། བོད་ལྗོངས་ཀྱི་འབུ་དེ་བལྟ་དགོས་ཡོད་ན་འབྲི་རུ་རྫོང་གི་ཨོ་རེད་བ། ནག་ཆུ་ནས་འབྲི་རུ་ད། འབྲི་རུ་ནས་དེ་ད་རྩ་ལྷིང་འབུ་རྒྱག་ངེས་ས་ཚ་ད་རེད། ད་ག་རང་རེད། ཡ་ཚོང་ཡག་པོ་ཡོང་བའི་བཀྲ་ཤིས་སྨོན་འདུན་གྲོགས་མོ། ལགས་སེ།